སམ་བྷོ་ཊ་གོ་ཌེན་སྒང་ཉིན་སློབ་ཀྱི་འཛིན་གྲྭ་དང་པོ་དང་འཛིན་གྲྭ་གཉིས་པའི་སློབ་མ་ཁག་ཅིག་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་བསླབ་གཞི་དཔེ་མཚོན་10་ཞུ་རྒྱུ། སྐྱིད་སྡུག་མཉམ་མྱོང་། ཁ་རྒྱུན་དུ་གཞན་རྒྱུས་ལོན་དགོས་ན་རང་གིས་གཞན་གྱི་གནས་སྟངས་དེར་དངོས་སུ་ཞུགས་དགོས་ཞེས་པ་ལྟར། རང་གཞན་གྱི་གནས་སྟངས་བརྗེ་པོ་བརྒྱབ་ན་གཞི་ནས་གཞན་གྱི་ཚོར་བ་ལ་རྒྱུས་མང་ལོན་ཏེ་སྐྱིད་སྡུག་མཉམ་མྱོང་གི་ཚོར་བ་ཞིག་སྐྱེས་ནས་གཞན་ལ་རོགས་རམ་བྱ་རྒྱུའི་འདུན་པ་སྐྱེ། ཐུགས་རྗེ་གནང་། བཀའ་དྲིན་བསམ་ཤེས་དང་བྱམས་བརྩེ། སྣོད་བཅུད་ཀྱི་འཇིག་རྟེན་གཅིག་ནང་ཆོས་གང་ཡིན་རུང་སྐྱོན་གཞན་མཐའ་ཡས་པ་ལ་འབྲེལ་བའམ་བརྟེན་ནས་ཡོད་པ་བཞིན་དུ། ང་ཚོ་མི་རེ་ངོ་རེ་སྤྱི་ཚོགས་ཀྱི་སེམས་ཅན་ཞིག་ཡིན། སེམས་ཅན་གཞན་གྲངས་མེད་ལ་བརྟེན་ནས་གནས་ཡོད། རང་གི་བདེ་ཐབས་ལ་གཞན་གྱིས་མཐུན་སྦྱོར་ཇི་ལྟར་བྱེད་པ་ཤེས་ན་བཀའ་དྲིན་གྱི་ཚོར་བ་ཞིག་སྐྱེ་བར་འགྱུར། ཐུགས་རྗེ་གནང་། རྗེས་སུ་ཡི་རང་བྱེད་ད་ཉི་མ་མེ་ཏོག་གིས་རང་གནས་སུ་གསོ་སྐྱོང་བྱེད་པོ་ཉི་མ་ལ་རང་བཞིན་གྱིས་ཁ་ཕྱོགས་པ་ཞིག་ང་ཚོ་འགྲོ་བ་མི་རྣམས་ཀྱང་ཕན་སེམས་ཕྱོགས་སུ་རང་བཞིན་གྱིས་ཁ་ཕྱོགས་ཡོད། ཐུགས་རྗེ་གནང་། ཞེས་ཚན་རིག་པས་དངོས་པོ་མིག་གིས་དངོས་སུ་མཐོང་མི་ཐུབ་པ་རྣམས་ཕྲ་མཐོང་ཆེ་ཤེལ་བརྒྱུད་ནས་མཐོང་བ་བཞིན། ང་ཚོའི་ནང་སེམས་ཀྱི་གཡོ་འགུལ་དང་མྱོང་བ་རྣམས་སེམས་བརྟན་པོ་དང་གཙང་མ་ཞིག་གིས་མཐོང་བར་བྱེད། ཐུགས་རྗེ་གནང་། བཏང་སྙོམས། ཉི་མའི་འོད་ཟེར་ཕྱོགས་ཐམས་ཅད་དུ་གཅིག་མཚུངས་སུ་འཕྲོ་བ་བཞིན་དུ། བཏང་སྙོམས་ཀྱི་བློས་ཉེན་ཁ་ཕྱོགས་ལྷུང་གི་རྒྱ་ལས་ཐར་བར་བྱེད་ཅིང་། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པས་གཞན་གྱི་གཞན་སའི་ཐོབ་ཐང་ལ་བརྩི་བཀུར་བྱེད། ཐུགས་རྗེ་གནང་། དཀའ་ངལ་དང་ལེན་ལ་སྙིང་སྟོབས། དམག་འཐབ་སྐབས་དམག་མི་ཡིས་ཕུགས་ཀྱི་ཕ་རོལ་པོའི་ཚུར་རྒོལ་ལས་བཀབ་སྟེ་དོལ་པོས་བསྐྲུན་པ་ལྟར། དཀའ་ངལ་དང་ལེན་ལ་སྙིང་སྟོབས། རྐྱེན་ངན་དང་སྐྱེས་པའི་རྐྱེན་ངན་ལས་སྐྱོབ་པ་དང་། དཀའ་ངལ་དེ་དག་ལ་གདོང་ལེན་བྱེད་པའི་ནུས་པ་སྤེལ། ཐུགས་རྗེ་གནང་། ཁོང་ཡངས་ཀྱི་བཟོད་བསྲན། ཚེར་མ་ཅན་གྱི་དངོས་པོ་རྣམས་ལག་པས་ཇི་ཙམ་དམ་པོར་བཟུང་བ་དེ་ཙམ་གྱིས་རང་ཉིད་ཟུག་གཟེར་གྱིས་མནར་བ་དང་། དེ་ལྟ་བུའི་ཟུག་གཟེར་འགོག་པའི་ཐབས་ལེགས་ཤོས་ནི་ཚེར་མ་ཅན་གྱི་དངོས་པོ་དེ་ལས་གཡོལ་ཐབས་བྱ་རྒྱུ་དེ་ཡིན་པ་ལྟར། ཞེ་སྡང་ལ་ཇི་ཙམ་དང་དོད་བྱེད་པ་དེ་ཙམ་གྱིས་སོ་སོ་ལ་གནོད་པ་མང་བར་ཡོང་བར་བརྟེན། ལག་ལེན་ཡག་ཤོས་ནི་བཟོད་བསྲན་བྱེད་རྒྱུ་དེ་ཡིན། ཐུགས་རྗེ་གནང་། ཆོག་ཤེས། སྣོད་ཞྭ་མ་ཐོ་བའི་ནང་ཆུ་བཀང་ན་མྱུར་དུ་ཁེངས་ནས་ལུས་པ་བཞིན་དུ། རྒྱུན་རྟག་པའི་ལག་མཐིལ་ལག་ཟུང་དང་ཆོག་ཤེས་ཡོད་ན་གཞན་དང་མཉམ་སྤྱོད་བྱེད་པ་ངང་གིས་འོང་། ཐུགས་རྗེ་གནང་། རྣམ་དཔྱོད། སྒྲོན་མེའི་འོད་ཇི་ཙམ་གསལ་པོ་ཡོད་པ་དེ་ཙམ་གྱིས་ཉེ་འཁོར་གྱི་དངོས་པོའི་ནང་གསལ་པོ་མཐོང་ཐུབ། དེ་བཞིན་དུ་མིའི་རྣམ་དཔྱོད་ཇི་ཙམ་ཆེ་ན་དེ་ཙམ་གྱིས་དངོས་པོའི་གནས་ལུགས་རྣམས་རྟོགས་ཐུབ། གནས་སྟངས་བྱེ་བྲག་པ་ཞིག་ལ་རང་གི་གོ་རྟོགས་དོན་དངོས་དང་མཐུན་ཏེ་ཆ་ཚང་བ་ཞིག་ཏུ་འགྱུར་རོ། ཐུགས་རྗེ་གནང་། སེམས་མྱོང་གི་གོ་རྟོགས། བུམ་པའི་ནང་གི་ཆུ།